བོད་སྐད་ཐོག་ནས་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོ་གི་སློབ་ཚན་དེ་དབྱིན་ཇིའི་གི་ཉེན་རྩར་ཡར་རྒྱས་ག་འདྲས་གཏང་དགོས་མིན་གྱི་སློབ་ཚན་དེ་ཆགས་བསྡད་ཡོད། དེ་ནས་ང་ཚོ་གི་སློབ་ཚན་ཁྲིད་ཐབས་དེ་ག་རེ་ཡིན་ཟེར་བ་ནི། དབྱིན་ཇིའི་གི་གློག་བརྙན་ཚན་པ་ཐུང་ཐུང་ཅིག་ང་ཚོ་མཉམ་དུ་ཉན་བྱས། དེ་ཚན་པ་དེའི་ནང་གི་མི་སྣ་གི་སྐད་ཆ་ག་རེ་ཡིན་མིན་དང་གཅིག་སྐད་ཆ་དེ་གོ་བ་ག་འདྲས་ལེན་དགོས་མིན། སྒྲ་གདངས་ག་རེ་ཡིན་མིན། ཚིག་རེ་རེ་གི་དོན་ག་འདྲས་ཡིན་མིན་དེ་འདྲ་ཤེས་བྱ་དེ་ཆགས་བསྡད་ཡོད། དེ་ནས་ཐོག་མར་ང་ཚོ་གི་དབྱིན་ཇིའི་གི་གློག་བརྙན་ཁོ་རང་གི་ད་ཅིག་མི་སྣ་གིས་བཤད་བཞག་པའི་སྐད་ཆ་ད་ག་རང་དེ་ལ་ཅིག་ཉན་ཡ་བྱས། དེ་རྗེས་ལ་ཨ་ནི་སྐད་ཆ་དེ་ཏོག་ཙམ་དལ་རུ་བཏང་ནས་ཚར་གཅིག་ཉན་ཡ་བྱས། དེ་རྗེས་ལ་ཡང་བསྐྱར་དཔེ་དལ་པོ་བྱས་ནས་ཨ་ནི་ཚར་གཅིག་ཉན། ཨ་ནི་དེ་རྗེས་ལ་མཐའ་མ་དེ་ལ་ཨ་ནི་མི་སྣ་གིས་བཤད་བཞག་པའི་སྐད་ཆ་དེ་ལ་ཨ་ནི་ཡི་གེ་དེ་སབ་ཊའི་ཊལ་ལབ་པ་རེད། དབྱིན་ཇི་ནང་ཡི་གེ་དེ་འོག་ལ་ཤར་ཡ་ཡོད་པ་ཞིག་ཉན་ཡ་བྱས། དེ་རྗེས་ལ་ཨ་ནི་ངས་རེ་རེ་བཞིན་དུ་གོ་བ་ག་འདྲས་ལེན་དགོས་མིན། ཚིག་རེ་རེ་བཞིན་དུ་གོ་བ་ག་འདྲས་ལེན་དགོས་མིན་དེ་ཆགས་ཀྱི་ཡོད། དེ་ནི་སྤྱིའི་ཆ་ནས་དེ་རིང་གི་སློབ་ཚན་འདི་ནང་ལ་ངས་རྐང་བཙུགས་ནས་ཨ་ནི་དབྱིན་ཇི་གི་ཨེགས་པི་རེ་ཤན་ལ་ད་ང་ཚོ་ཨེགས་པི་རེ་ཤན་གསུམ་ཡོད་པ་དེ་འདྲ་ཅིག་གི་སློབ་ཚན་ཅིག་ཆགས་ཡོད། དེ་གི་ཨེགས་པི་རེ་ཤན་གསུམ་དེ་རྒྱུན་རྒྱུན་ད་དབྱིན་ཇི་གི་ག་ལ་སྐད་ཆ་ཉིན་རེ་གི་སྐད་ཆའི་ནང་ལ་ཧ་ལས་པའི་རྒྱུན་རྒྱུན་གྱི་སྐད་ཆ་དེ་འདྲ་ཆགས་ཡོད་རེད། ང་ཚོ་གི་མཉམ་དུ་དབྱིན་ཇི་གི་གློག་བརྙན་དེ་གི་ཚན་པ་དེ་ལ་མཉམ་དུ་ཅིག་ཉན་ཡིན་ད། Let's start this new chapter with a clean slate. Now you sleep on that, and I'll be in touch. ད་ང་ཚོ་ཚན་པ་དང་པོ་དེ་ཉན་ཚར་བའི་རྗེས་ལ་ཨ་ནི་ངས་གི་འདི་ནང་ད་དབྱིན་ཇི་ནང་ལ་ཧིན་ཊི་ལབ་ད་ཅིག་ཁ་ཕྱོགས་འདྲ་བོ་ཅིག་གཏོང་སྟངས་ཅིག་ཡོད་ར། ད་ཅིག་གཏོང་ན་སོང་ད་འདི་ནང་ལ་ཚིག་ང་ཚོ་རྒྱུན་ལྡན་དབྱིན་ཇི་བི་གི་ནར་ལབ་ར། ད་དང་པོ་སྦྱངས་ཚར་བའི་སྐབས་སུ་དབྱིན་ཇི་གི་ཚིག་མང་པོ་ཅིག་དང་པོ་ནས་ང་ཚོ་རིམ་པ་དང་པོ་གི་སྦྱང་ཡག་གི་ཚིག་མང་པོ་ཅིག་དེ་རིང་གི་མི་སྣ་འདི་གི་སྐད་ཆའི་ནང་ལ་ཡོད་རེད། དཔེར་ན་འདི་ནང་ལ་ག་རེ་འདུག་ཊཆ་ཟེར་བའི་ཚིག་དེ་མཐོང་གོ། ཊཆ་ཟེར་ན་ང་ཚོ་ལག་པའི་གི་འཇུ་བ་ལ་རེད་བ། ཨ་ནི་སི་ཊར་ཊི། སི་ཊར་ཊི་ལབ་དུས་འགོ་བཙུགས་པ་དེ་འདྲ་ལ་གོ་གོ་ར། དེ་ནས་ཆེབ་ཊར། ཆེབ་ཊར་ལབ་དུས་ག་ཚོད་ལེའུ། ད་སློབ་ཚན་ཅིག་སྦྱང་བ་ན་ལེའུ་དང་པོ། ལེའུ་གཉིས་པ། ལེའུ་གསུམ་པ་ལབ་ནས་ཡོད་རེད་བ། དེ་བྱས། དེ་ནས་ག་རེ། སི་ལིབ། སི་ལིབ་ལབ་དུས་གཉིད་ཁུག་པ་ལ་གོ་གོ་རེད་བ། དེ་ནས་ག་རེ་འདུག་ཡུ། ཁྱོད་རང་། ཨའི། ང་ལབ་ཡ་དེ་འདུག་བྱས་ཙང་ད་འདི་ལྟ་བུ་གི་ཚིག་མང་པོ་ཅིག་ང་ཚོ་རྒྱུན་ལྡན་གྱི་དབྱིན་ཇི་དང་པོ་སྦྱང་མཁན་མི་ཚང་མས་ཧ་གོ་ཡ་གི། སློབ་མ་ཚང་མས་ཧ་གོ་ཡ་གི་ཨ་ནི་དབྱིན་ཇི་གི་ཚིག་མང་པོ་ཅིག་ད་ལྟ་མི་སྣ་འདི་གི་སྐད་ཆའི་ནང་ཡོད་རེད། ད་ང་ཚོ་སྐད་ཆ་དེ་ཚོ་སེམས་ལ་ཉར་གྱི་ཡང་བསྐྱར་དེ་གི་གློག་བརྙན་གྱི་ཚན་པ་དེ་ལ་ཅིག་ཉན་ཡིན་ད། Let's start this new chapter with a clean slate. Now you sleep on that, and I'll be in touch. ད་ལྟ་ང་ཚོ་ཚན་པ་དེ་ཏོག་ཙམ། གློག་བརྙན་གྱི་སྐད་ཆ་དེ་ཏོག་ཙམ་དལ་རུ་བཏང་ནས་ཚར་གཅིག་ཉན་སོང་། ད་འདིའི་ནང་ལ་གོང་ལ་ངས་ཚིག་དེ་འདྲ་མང་པོ་ཅིག་ཡོད་རེད་ལབ་ནས་བཤད་ཚར་བའི་གཞུག་ལ་ཡང་ཏོག་ཙམ་ཐེངས་མ་དང་པོ་ལས་ད་ཏོག་ཙམ་གོ་བ་འདྲ་བོ་ལེན་ཡ་དེ་ཏོག་ཙམ་ཡག་ར་ཕྱིན་ཡོད་རེད་བསམ་གྱི་འདུག་ཨ་ནི་ང་ཚོ་ད་དཔེ་དལ་པོ་བྱས་ནས་ཡང་བསྐྱར་ཚར་གཅིག་ཉན་ཡ་བྱས། ཨ་ནི་ངས་ཡི་གེ་དེ་ཚོ་ཡང་བསྐྱར་བསྐུར་ཡ་ཡིན། Let's start this new chapter with a clean slate. Now you sleep on that, and I'll be in touch. ད་ང་ཚོ་གསུམ་པ་དེ་ཉན་ཚར་སོང་། གསུམ་པ་དེ་དཔེ་དལ་པོ་འདུག་ད་ང་ཚོ་ཨོ་རི་ཇི་ནལ་ཀི་ལིབ། གློག་བརྙན་ཁོ་རང་ནང་ལ་ཡོད་པའི་སྐད་ཆ་དང་གཅིག་འོག་ལ་ཡོད་པའི་སབ་ཊའི་ཊལ་དེ་ཚོ་ཆ་ཚང་མཉམ་དུ་བཀོད་ནས་ཅིག་ཉན་ཡིན་ད། Let's start this new chapter with a clean slate. Now you sleep on that, and I'll be in touch. འོ་ད་ང་ཚོ་གི་ཚན་པ་དེ་ཆ་ཚང་ཉན་ཚར་བའི་གཞུག་གུ་ལ་མི་སྣ་འདི་གི་སྐད་ཆ་ཚར་བཞི་ཉན། ཨ་ནི་སྐད་ཆ་དེ་དལ་ལུགས་འདྲ་མི་འདྲ་སྒང་ལ་ཉན། ད་མཐའ་མ་དེ་ལ་སབ་ཊའི་ཊལ་འོག་ལ་ཡི་གེ་ཡོད་པ་དེ་བཀོད་ཚར་ཚར་ལ། ཨ་ནི་མི་སྣ་འདི་གིས་བཤད་པའི་སྐད་ཆ་ག་རེ་བཤད། བརྒྱུད་པ་གསུམ་དང་སེན་ཊེན་སི་གསུམ་བྱས། དང་པོ་དེ་ག་རེ་རེད་ཤག་Let's start this new chapter with a clean slate. ད་བརྒྱུད་པ་དང་པོ་དེ་ཆགས་ཀྱི་འདུག་ཡི་གེ་འདི། ད་ང་ཚོ་བརྒྱུད་པ་རེ་རེ་བཞིན་དུ་སྐད་ཆ་མར་འགྲེལ་བཤད་རྒྱག་པ་ཡིན་ན། ད་བརྒྱུད་པ་དེ་དང་པོ་འདིའི་ནང་ལ་ཤེས་དགོས་ཡ་གཅིག་ལ་ག་རེ་ཟེར་ན། དེ་ལ་འདིའི་གི་ཚིག་གོང་ལ་ཡོད་པའི་གི་ད་རྟགས་འདྲ་བོ་དེ་ལ་དབྱིན་ཇི་གི་ནང་ལ་ཨེ་པོ་སི་ཊོ་ཕི་ལ། ད་ཁོ་རང་ཚོ་ཡི་གེ་སྐུང་ཡིག་བཟོ་འདྲ་བོ་བྱས་ན། ད་ང་ཚོ་བོད་སྐད་ནང་ལ་ཕལ་ཆེར་ཚིག་འདྲ་བོ་བཟོ་འདྲ་ཅིག་ཆགས་ཀྱི་ཡོད་ར། ད་དབྱིན་ཇི་ནང་ལ་ཨ་ནི་འདི་འདྲའི་མང་པོ་ཡོད་ར། ད་འདི་མེད་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད། ཨས་ལབ་དེ་ཆགས་པ། Let us, let's, let's ལབ་དེ་གི་དོན་དག་དེ་ར། ད་གློག་བརྙན་གྱི་ནང་ལ་འདི་ཡོད་དུས་ཙམ་པ་ལ་ངས་ད་ག་རང་བཞག་ན་བསམ་སོང་། Let us start. ད་ང་ཚོ་འགོ་བཙུགས་དགོས་ཟེར། Start ལབ་དུས་ཙམ་པ་ལ་འགོ་བཙུགས་པ་ར། ག་རེ་འགོ་བཙུགས་དགོས་ཟེར། This new chapter. ཨ་ནི་ལེའུ་གསར་པ་དེ། New ལབ་དུས་གསར་པ་ར། Chapter ཟེར་དུས་ལེའུ། ལེའུ་གསར་པ་དེ། With a clean slate. ད་slate ཟེར་བའི་གི་ཚིག་དེ་ག་རེ་རེད། རྣམ་པ་ཚོ་གིས་འདིའི་ཚིག་དེ་སྔོན་མ་གོ་མྱོང་འདུག་ད་འདི་གི་ཚིག་དེ་ག་རེ་རེད་ཤག་ང་ཚོ་འགྲེལ་བཤད་ཅིག་རྒྱག་པ་ཡིན་ན། ད་ཚིག་དེ་འགྲེལ་བཤད་རྒྱབ་དུས་ཡག་ཤོས་དེ་ཕལ་ཆེར་པར་གཏོང་ནས་འགྲེལ་བཤད་རྒྱག་ན་ཡག་ཡོད་རེད་བསམ་འདུག་སྤྱིར་བཏང་slate ཟེར་བ་དེ་རྡོ་གཅིག་གི་རེད། ད་རྡོ་དེ་ག་རེ་རེད། ང་ཚོ་བོད་སྐད་ནང་ལ་རྡོ་རྡོ་གཡམ་ལབ་ཡ་དེ་རེད། ཨ་ནི་འདི་གི་རྡོ་དེ་བོད་ནང་དུ་གཅིག་ད་ཧི་མ་ལ་ཡ་དང་གཅིག་སྤི་ཏི་ལ་དྭགས། ཨ་ནི་ནང་པའི་གི་ཆོས་དར་ཏེ་ཟིག་གི་ས་ཆ་དེ་ཚོ་ལ་ཆ་མཚོན་པ་ཡིན་ན་ཕལ་ཆེར་འདི་རྡོ་དེ་ལ་ད་རྒྱུས་མི་འཇུག་གི་མི་ཡོད་མ་རེད་བསམ་འདུག་ག་རེ་བྱས་ལབ་ན་ང་ཚོ་མ་ཎི་བྲི་ས་གི་རྡོ་ཡག་ཤོས་དེ་འདི་ཆགས་དགོས། ད་སྔོན་མ་འདྲ་བ་ཡིན་པ་ཡིན་ན་དེང་སང་ད་ང་ཚོ་རྡོ་ཡང་ཆུ་རྡོ་དང་རྡོ་མཁྲེགས་པོ་སྒང་ལ་མ་ཎི་བྲི་ཡག་གི་ལུགས་སྲོལ་དེ་འདྲ་འདུག་སྔོན་མ་འདྲ་བ་ཡིན་པ་ཡིན་ན་སྔོན་མའི་གི་སྐབས་སུ་ཡིན་པ་ན་ཨ་ནི་མ་ཎི་མང་ཆེ་ས་ད་རྡོ་གཡམ་སྒང་ལ་བྲི་དགོས་རེད། ག་རེ་བྱས་ལབ་ན་རྡོ་གཡམ་དེ་ཨ་ནི་སྤྱིར་བཏང་ངོ་དེ་དེ་གཙང་མ་བྱས། དེའི་སྒང་ལ་ཨ་ནི་རྡོ་ཁོ་རང་དེ་ཙེ་མཁྲེགས་པོ་ཞེ་དྲག་ཡོད་མ་རེད། རི་མོ་བྲིས་ན་ལམ་སང་བྲི་ཆོག་ཆོག་ལབ་ཀྱི། རྡོ་མཁྲེགས་པོ་ཅིག་འཁྱེར་བ་ན་ལམ་སང་བྲི་ཆོག་ཆོག་རེད། བྱས་ཙང་ད་དེ་ལ་དེ་རིང་རྡོ་གཡམ་ལབ་ན་ཡང་ཅིག་ཞེ་དྲག་གོ་ཡ་མི་འདུག་བསམ་འགྲོ། བྱས་ཙང་འདི་གོ་བ་ལོན་དུས་ཙམ་པ་ལ་ང་ཚོ་ཤོག་གུ་བཟོ་འདྲ་ཅིག་གོ་ན་འགྲིག་གི། ད་paper བཟོ་འདྲ་ཅིག་དེང་སང་རི་མོ་ཚང་མ་རི་མོ་ཡིན་ན་འདྲ། ལོ་རྒྱུས་ཡིན་ན་འདྲ། ཉིན་ཐོ་ཡིན་ན་ཚང་མ་སོ་སོ་གི་དེབ་དང་ཤོག་གུ་སྒང་ལ་བྲིས་དགོས་རེད། ད་སྔོན་མ་འདྲ་བ་ཡིན་ན་རྡོ་གཡམ་སྒང་ལ་ནི་སོ་སོ་གི་ཉིན་ཐོ་དང་ལོ་རྒྱུས་ལ་སོགས་པ་བཀོད་ཡ་གི་དེ་ལུགས་སྲོལ་ཡོད་དུས་ཙམ་པ་ལ་སྔོན་མའི་གི་སྐད་ཆ་བཤད་སྟངས་བཟོ་འདྲ་ཅིག་ཆགས་གི། ད་ལྟ་དབྱིན་ཇི་གི་འདི། བྱས་ཙང་ད་འདི་ག་རེ་ལབ་དགོས་པ་རེད། བོད་སྐད་ནང་ལ་སྐད་ཆ་དེ་གོ་བ་འདྲ་བ་བླངས་པ་ཡིན་ན། ད་ང་གཉིས་ཀྱི་ལེའུ་གསར་པ་འདི་ཤོག་གུ་དཀར་གཙང་གི་སྒང་ནས་ལེའུ་གསར་པ་དེ་འགོ་བཙུགས་དགོས་པ་ལབ་ཡག་གི་དོན་དག་རེད། ད་སྔོན་མ་ཁོ་གཉིས་ད་ལྟ་དབྱིན་ཇི་གི་གློག་བརྙན་འདི་ནང་གི་མི་སྣ་བུ་མོ་དེ་དང་སྐྱེས་པ་དེ་གཉིས་ཀྱི་བར་ལ་ད་ཅིག་ཁོ་རང་གཉིས་ཀྱི་ལོ་རྒྱུས་དང་ཅིག་དེ་འདྲའི་རྒྱབ་ལྗོངས་འདྲ་མི་འདྲ་མང་པོ་ཡོད་ཀྱི་རེད། ད་དེ་ཚོ་ཚང་མ་བཞག་ནས་ང་གཉིས་ཀྱི་ལེའུ་གསར་པ་ཅིག་འགོ་བཙུགས་དགོས་ལབ་ཡག་གི་དོན་དག་དེ་རེད་དོ། དེ་བྱས་ད་དེ་ནས་དབྱིན་ཇི་གི་སྒྲ་གདངས། ཁོ་རང་ཚོ་native speaker ལབ་ཀྱི་རེད། ད་ཨ་རི་གི་མི་ཡིན་ན་འདྲ། ཨོ་སི་ཀྲོ་ལི་ཡ་མི་ཡིན་ན་ཁོ་ཚོ་གི་སྐད་ཆ་བཤད་དུས་ཙམ་པ་ལ་T ལབ་ཡག་གི་ཚིག་འདི། ཡི་གེ་འདི་ག་ཚིག་ཨ་ནི་མཐའ་ལ་ཡོད་པ་ཡིན་ན། ཚིག་གཅིག་གི་མཐའ་ལ་ཡོད་པ་ཡིན་ན་འདི་གི་T འདི་གི་སྒྲ་ཞེ་དྲག་གསལ་པོ་ཞེ་དྲག་ཐོན་གྱི་མ་རེད། སྤྱིར་བཏང་སྒྲ་དེ་ཡོད་རེད། ད་དཔེར་ན་start ལབ་པ་ན་ཡི་གེ་འདི་ག་ལེ་ག་ལེ་ཀློག་པ་ཡིན་ན་start ལབ་ནས་T གཉིས་ཀ་གི་སྒྲ་དེ་ཡོང་དགོས། ད་ཡིན་ན་T དེ་མཐའ་མ་ཡིན་ན་ནི་སྐད་ཆ་དེ་བཤད་ཡ་དང་དེ་འདྲའི་སྐབས་སུ་T གི་སྒྲ་དེ་དཔེ་ཉམ་ཆུང་ཆུང་ཉམ་ཆུང་ཆུང་ལབ་དགོས་རེད། ད་ཡི་གེ་སྒྲ་ཞན་པོ་དཔེ་ཡོད་རེད། Let's start ལབ་དུས་T གི་སྒྲ་དེ་ཞེ་དྲག་ཐོན་གྱི་མ་རེད། Let's start ལབ་ནས་ཤུགས་ཆེན་པོ་ཐོན་གྱི་མ་རེད། Let's start this new chapter ལབ་དུས་ཙམ་པ་ལ་T མཐའ་མ་དེ་གི་སྒྲ་དེ་དཔེ་ཆུང་ཆུང་ཡོད་རེད། ཡིན་གཅིག་མིན་གཉིས་ཁ་ནས་ཐོན་གྱི་མ་རེད། Let's start this new chapter with a clean slate. ད་དེ་ལ་a གི་གཅིག་འདུག་ཨ་ལབ་དུས་གཅིག་ལ་གོ་དགོས་རེད། དེ་རིང་དེ་ལ་རྡོ་གཡམ་མ་གཅིག་ལ་དེ་རེད་དོ། ད་with ཐ་ལབ་དུས་ཙམ་པ་ལ་འདི་གི་a གི་སྒྲ་དེ་ཨ་ནི་ཡ་with ལབ་ཡ་དེ་མཉམ་དུ་འགྲོ་ཤག་ད་སྐད་ཆ་བཤད་དུས་ཙམ་པ་ལ་Let's start this new chapter with a, with a ལབ་མ་རེད། With a, with a new clean slate. སྐད་ཆ་དེ་ཡང་བསྐྱར་གྱི་ཉན་བས་ན་ང་ཚོ་དོ་སྣང་སྤྲད་ས་དེ་ག་རེ་རེད། འདི་གི་T དེ་ལ་དོ་སྣང་སྤྲད། ཨ་ནི་འདི་གི་a དེ་གི་སྒྲ་གདངས་ཡར་གཏོང་སྟངས་ཅིག་ཡོད་རེད། དེ་ལ་with the, with the ལབ་ཡ་དེ་གི་གཏོང་སྟངས་ནང་ལ་ཅིག་ང་ཚོ་བལྟས་ནས་འདི་གི་བརྗོད་པ་དེ་ཅིག་ཉན་བས་ན། Let's start this new chapter with a clean slate. ད་ཏག་ཏག་ཡོང་ད། ཨ་ནི་ག་རེ་བྱ། Start ལབ་དུས་ཙམ་པ་ལ་T གི་སྒྲ་དེ། T མཐའ་མ་གི་སྒྲ་དེ་ཤུགས་ཆུང་ཆུང་བྱས། ཨ་ནི་with a ལབ་དུས་a གི་སྒྲ་དེ་མཉམ་དུ་ཞེ་དྲག་ཡོང་ད། ཡ་མཉམ་དུ་with བྱས། དེ་ནས་བརྗོད་པ་འདི་གི་འོག་མ་འདི་གི་བརྗོད་པ་དེ་ག་རེ་རེད་ཤག Now you sleep on that. ད་བརྗོད་པ་གཉིས་པ་དེ་དེ་རེད་ལ། ད་འདིའི་ནང་ལ་expression ཅིག་ཡོད་རེད། ད་རྒྱུན་ལྡན་ང་ཚོ་གི་sleep ཟེར་བའི་གི་ཚིག་དེ་གི་དོན་དག་ག་རེ་རེད། གཉིད་ཁུག་པ་དང་ཅིག་ཉལ་བ་ལ་གོ་དགོས་རེད་བ། ད་དེ་རིང་དེ་ལ་ག་རེ་sleep on ལབ་དུས་ཙམ་པ་ལ་ཁོ་ཡང་དོན་དག་ལོགས་ཀ་ཡོད་རེད། སྤྱིར་བཏང་on ཟེར་བ་ན་ཅ་ལག་ཅིག་གི་སྒང་ལ་ཡོད་པ་དེ་ལ་གོ་དགོས་རེད། ཐོག་ལ་སྒང་ལ་དེ་ནས་གོ་དགོས་རེད། ད་ཡིན་ན་དེ་རིང་དེ་ལ་ག་རེ་sleep on ལབ་དུས་ཙམ་པ་ལ་དེ་ལ་བསམ་བློ་བཏང་ལབ་པ། ད་ཁྱོད་རང་གིས་བསམ་གཞིག་བྱས། ཨ་ནི་ང་གཉིས་ལེའུ་གསར་པ་ཅིག་འགོ་བཙུགས་ཀྱི་ཡིན་དང་བཙུགས་ཀྱི་མིན། ཨ་ནི་གལ་སྲིད་འགོ་བཙུགས་པ་ཡིན་ན་ག་འདྲ་བྱས་ནས་བཙུགས་ཀྱི་ཡིན་མིན་ཅིག་ཡོད་རེད་བ། དེ་སྒང་ལ་Now you sleep on that. That ལབ་ཡ་དེ་ག་རེ། དེ་ལ་ལབ་ཡ་དེ་རེད་བ། ད་གོང་ལ་སྐད་ཆ་བཤད་སོང་། ད་ང་གཉིས་ལེའུ་གསར་པ་ཅིག་འགོ་བཙུགས་དགོས་ལབ་ཡ་དེ། ཤོག་གུ་དཀར་གཙང་ཅིག་གི་སྒང་ལ་ལེའུ་གསར་པ་ཅིག་འགོ་བཙུགས་དགོས་ལབ་སོང་། དེ་ལབ་དུས་ཙམ་པ་ལ་ད་ཁྱོད་རང་གིས་དེ་སྒང་ལ་བསམ་བློ་བཏང་ཤོག་ལབ་ཡ་དེ་རེད། དེ་ནས་དེའི་ནང་ལ་ག་རེ་རེད་ཤག Now ཟེར་བའི་གི་ཚིག་དེ་འདུག Now ཟེར་བའི་གི་ཚིག་དེ་རྒྱུན་ལྡན་ང་ཚོ་ད་ལ་ད་ལྟ་ལབ་ཡ་དང་ཅིག་ཨ་ནི་ད་ལྟའི་གི་དུས་ལ་ཅིག་གོ་དགོས་ར། དུས་འདས་པ་དང་མ་འོངས་འདྲ་བ་ཡིན་པ་ཡིན་ན། ཨ་ནི་ད་ལྟ་འདིའི་ནང་ལ་ཡང་ད་ལྟ་རང་ལབ་ཡ་དེ་གོ་ཡ་ཡོད་མ་རེད། ད་དཔེར་ན་ཁྱོད་རང་གིས་ད་ལྟ་རང་དེའི་སྒང་ལ་བསམ་བློ་བཏང་ལབ་ཡ་ཅིག་ཡོད་ར། དེའི་གི་དོན་དག་ད་མ་རེད། Now you sleep on that ལབ་དུས་ཙམ་པ། དེ་ནས་བཟོ་འདྲ་བ་ཅིག་ཨེ་ནས་བཟོ་འདྲ་བ་ཅིག Now ལབ་དུས་ཙམ་པ་ཁོ་རང་ཚོ་སྐད་ཆ་བཤད་དུས་དབྱིན་ཇིའི་སྐད་ཆ་བཤད་སྟངས་ཅིག་ཡོད་ར། དེར། Now you sleep on that. བྱས་ཙང་ད་ཁྱོད་རང་དེའི་སྒང་ལ་བསམ་བློ་བཏང་ལབ་ཡ་དེ་བཟོ་འདྲ་ཅིག་གོ་དགོས་རེད། ཨེ་ནས་ཁྱོད་རང་དེ་གི་རྗེས་ལ་བསམ་བློ་བཏང་ད་ལབ་ཡ་དེ་རེད། དེ་ནས་ག་རེ་རེད་ཤག Sleep on ད་དབྱིན་ཇི་གི་སྐད་ཆ་བཤད་དུས་ཙམ་པ་ལ་ཕྲད་དེ་ཚོ་ཚང་མ་དེ་གི་གོང་འོག་གི་ཚིག་དང་མཉམ་དུ་ཞུ་རྒྱག་གི་རེད། དཔེར་ན་ང་ཚོ་དེ་ལ་ག་རེ་རེད་སོང་། With ད་ལབ་ཡ་དེ། ཨ་དང་མཉམ་དུ། With ད། ད་དང་མཉམ་དུ་སླེབས་སོང་། ད་འདིའི་ནང་ལ་ད་ག་རང་རེད། Sleep on that ལབ་དུས་ཙམ་པ་ལ་sleep on that ལབ་ན་སྐད་ཆ་དཔེ་མགྱོགས་ཚ་བ་འདྲ་བོ་ཆགས་ཡོད། ང་བོད་ལ་འགྲོ་འདྲ་བོ་ཆགས་ཡོད། ད་ང་བོད་ལ་འགྲོ་ལབ་དུས་ཙམ་པ་སྐད་ཆ་མགྱོགས་པོ་བཤད་ན་ང་བོད་ལ་འགྲོ་ལབ་ན། དེ་ཚེ་བདེ་བོ་དང་ང་ཚོ་དེ་མ་གཏོགས་དབྱིན་ཇི་གཅིག་གིས་ང་བོད་ལ་འགྲོ་འགྲོ་ལབ་ན་སྤྱིར་བཏང་བརྒྱུད་པ་ཚང་མ་འགྲིག་གི་ཡོད་རེད། སྐད་ཆ་གི་གོ་རིམ་འགྲིག་གི་ཡོད་རེད། ཡིན་ན་ང་ཚོ་ཉན་དུས་ཙམ་པ་ལ་མ་བདེ་བདེ་འགྱུར་ཞུ་ཡོད། ད་ཁོ་བོད་སྐད་ཞེ་དྲག་ཤེས་ཀྱི་མི་འདུག་ལབ་ཡ་ཅོ། བྱས་ཙང་དབྱིན་ཇི་ཁོ་རང་རང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་ཕྲད་དེ་ཚོ་ཞེ་པོ་མགྱོགས་པོ་འདུག་གི་རེད། ད་དེ་ལ་ག་རེ། Sleep on that ལབ་ནས་སྐད་ཆ་ག་ལེ་ག་ལེ་བཤད་ན་ད་ག་རང་བཤད་དགོས་ཀྱི་རེད། དེ་ཡིན་ན་ཡང་ཁོ་ཚོ་མགྱོགས་པོ་བཤད་དུས་ཙམ་པ་ག་རེ། Sleep on that. Sleep on ལབ་དུས། P གི P དང་ON དེ་མཉམ་དུ་ཧ་ལམ་མ་སོང་ཚིག་གཅིག་གི་སྒྲ་བཟོ་འདྲ་ཅིག་མཐོང་གི་རེད། Now you sleep on that. Now you sleep on that. ཚིག་གི་སྒྲ་འགྲོ་སྟངས་བརྗོད་ར་ད་ག་རང་ཆགས་ཡོད་རེད། ད་དེ་གི་དོན་དག་དེ་ག་རེ་རེད་ཤག Sleep on ལབ་དུས་ཙམ་པ་ལ་ཨ་ནི་བསམ་བློ་བཏང་བའི་དོན་དག་རེད། དེ་ནས་ང་ཚོ་བརྒྱུད་པ། བརྒྱུད་པ་མཐའ་མ་དེ་ག་རེ་ཆགས་སོང་། And I will be in touch. ད་འདི་ནང་ལ་ཚིག་ག་རེ་རེད་ཤག་ཧ་མ་གོ་དེ་ད་འདི་ཚང་མས་ཧ་གོ་གི་རེད་བསམ་འདུག་ངས། Touch ཟེར་བ་དེ་ག་རེ་རེད། ལག་པས་ཐུག་པ་དང་འཇུ་བ་ལ་གོ་ར། ད་ཡིན་ན་དབྱིན་ཇི་ནང་ལ་ཡང་in touch ཟེར་བ་དེ་ཡིན་པ་ཡིན་ན་འབྲེལ་ལམ་ལ་གོ་རེད། I will be in touch ཟེར་དུས་ངས་ཁྱོད་ལ་འབྲེལ་བ་བྱེད་འོང་ལབ་པ། ད་ཁ་པར་བརྒྱུད་ནས་ཡིན་ན་འདྲ། མི་ལ་ཡི་གེ་བསྐུར་ཡ་ཡིན་ན་འདྲ། ག་རེ་ཡིན་ན་ནི་དངོས་སུ་ཐུག་ཡ་ཡིན་ན་འདྲ། ག་རེ་ཡིན་ན་ཅིག I will be in touch. ནམ་རྒྱུན་ག་རེ་stay in touch. ད་ག་རང་མུ་མཐུད་ནས་ཕར་ཚུར་འབྲེལ་ལམ་མི་བྱེད་པར་འབྲེལ་ལམ་འཛིན་བསྡད་ཡ་རྒྱུ་དེ་ལ་གོ་དགོས་རེད། བྱས་ཙང་། ད་བརྒྱུད་པ་འདི་གི་དོན་དག་དེ་ཆ་ཚང་ག་རེ་ཤག I will ལབ་དུས་ཙམ་པ་ལ་འདི་ཅི་འདྲ་ཞིག་བྱས་ན་སོང་། ད་གོང་ལ་ངས་ལབ་ཡིན་པ། Let's start ལབ་དུས་ཙམ་པ་འདི་གི་ག་རེ་སྐོང་ཡོད་རེད་ཟེར། Us ལབ་ཡ་དེ་སྐོང་ཡོད་རེད་ལབ་ཡིན་པ། You དེ་སྐོང་བྱ་དོ་དེ་ལ། འདི་ལ་ད་ག་རང་རེད། I will ལབ་ཡ་དེ་དོན་དག་དེ་རེད། ད་ཁོ་ཚོ་གི་སྐད་ཆ་མགྱོགས་པོ་བྱེད་དུས་ཙམ་པ་ལ་I will be in touch ལབ་དགོས་མ་རེད། འདི་མ་སྐོང་རྗེས་I'll be in touch. I'll be touch. And I'll be touch. དེ་ཆགས་སོང་། ད་འདི་ནི་དབྱིན་ཇི་གི་ནང་ལ་ཡང་D གི་སྒྲ་དེ་དཔེ་ཡང་འདིར་སྒྲ་ཞན་པོ། And, and ལ་ནི་D གི་སྒྲ་ཤུགས་ཆེན་པོ་ཞེ་དྲག་ཡོང་མ་རེད། And I'll be touch. And, and ད་ག་རང་D གི་སྒྲ་དེ་ཧ་ལམ་མེད་པའི་བཟོ་འདྲ་ཅིག་ང་ཚོ་སྐད་ཆ་དེ་ཡང་བསྐྱར་གྱིས་ཉན་པ་ཡིན་ན། And I'll be in touch. I'll be in touch. ངས་ཁྱོད་རང་ལ་མུ་མཐུད་ནས་འབྲེལ་ལམ་བྱེད་དགོས་ལབ་ཡ་དེ་རེད་བ། བྱས་ཙང་ང་ཚོ་འདི་གི་སྐད་ཆ་དེ་ཡང་བསྐྱར་གྱིས་ཉན་ཡ་ཡིན། རྣམ་པ་ཚོ་གིས་ནི་དོ་སྣང་སྤྲད་ས་གི་ཚིག་ག་རེ། D གི་སྒྲ་དེ་ཤུགས་ཆེན་པོ་ཞེ་དྲག་མཐོང་མ། And, and ལབ་དུས་ཙམ་པ་and སྒྲ་ལ་ནི་ཤུགས་ཆེན་པོ་ཞེ་དྲག་ཡོང་གི་མ་རེད། I'll be in touch. དེ་ལ་ཅིག་དོ་སྣང་བྱས་ནས་ཡང་བསྐྱར་གྱིས་ཉན་པ་ཡིན་ན། And I'll be in touch. བྱས་ཙང་ད་དེ་རིང་ང་ཚོ་ཚིག་ག་རེ་སྦྱངས་སོང་འདི་ནང་ལ། Sleep on ལབ་ཡ་ཚིག་དེ་སྦྱངས་སོང་། དེ་ནས་be in touch ཟེར་བའི་གི་ཚིག་དེ་སྦྱངས་སོང་། Touch. དེ་ནས་ག་རེ། Start a new chapter. ད་འདི་དབྱིན་ཇིའི་གི་ནང་ལ་འདི་གི་བརྒྱུད་པ་འདི་གསུམ་ཡོད་རེད་བ། རྦད་དེ་རྒྱུན་རྒྱུད་ཀྱི་ད་ག་རེ་ཟེར་དགོས་རེད། དབྱིན་ཇིའི་གི་ཨེགས་པི་རེ་ཤན་གསུམ་ཆགས་འདུག་གལ་ཆེན་པོ་དཔེ་རེད་འདི། ལྷག་པར་དུ་འདི་be in touch ཟེར་བ་དང་sleep on ཟེར་བ་འདི་གི་ཡོད་རེད་བ། ཨ་ནི་རྒྱུན་རྒྱུད་ཀྱི་དབྱིན་ཇིའི་གི་ཚིག་ཤོས་ཆགས་བསྡད་ཡོད་རེད་ད། ཨ་ནི་འདི་ལ་ང་ཚོ་བོད་སྐད་ནང་ལ་ག་རེ་sleep on ཟེར་ན་བསམ་བློ་བཏང་བ། བསམ་བློ་གཏོང་བ། བསམ་བློ་གཏོང་བའི་དོན་དག་རེད། Stay in touch, be in touch ལབ་ཡིན་ན་ག་རེ། འབྲེལ་ལམ་འབྲེལ་བ་བྱེད་པ། འབྲེལ་བ་བྱེད་པ། ཨ་ནི་start a new chapter ལབ་ན་ལེའུ་གསར་པ་ཅིག་འགོ་འཛུགས་པ། ཁོ་ཡང་ཁོ་རང་ད་ཚིག་རང་གི་དོན་དག་རང་རེད་དོ། ལེའུ་གསར་པ་ཞིག་འགོ། འགོ་འཛུགས་པ་འོ་དེ་ཆགས་ད། བྱས་ཙང་ད་དེ་རིང་གི་ང་ཚོ་སློབ་ཚན་འདིའི་ནང་ལ་ དབྱིན་ཇི་གི་ཨེགས་པི་རེ་ཤན་གལ་ཆེན་པོ་གསུམ་ཀྱང་རེད། Sleep on ཟེར་བ་དེ་བསམ་བློ་བཏང་བ་བྱས། Be in touch ཡང་མིན་ན་stay in touch ལབ་དུས་ཙམ་པ་ལ་འབྲེལ་ལམ་བྱེད་པ། ཨ་ནི་start a new chapter ལབ་དུས་ཙམ་པ་ལ་ལེའུ་གསར་པ་ཅིག་འགོ་འཛུགས་པ་ལ་གོ་དགོས་རེད། ཨ་ནི་རྣམ་པ་ཚོ་གིས་དེ་རིང་གི་སློབ་ཚན་དེ་སོ་སོ་ལ་ཕན་ཐོགས་འདྲ་བྱུང་ཡོད་ན་མ་འོངས་པ་ལ་ཨ་ནི་ངེད་ཀྱི་སློབ་ཚན་དེ་ཚོ་ལ་མུ་མཐུད་ནས་གསན་རོགས་གནང་། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ཡང་མཇལ་མཇལ་ཡོང་།